ཡང་འཁོར་ཤོག་ཡང་འཁོར་ཤོག་ཡང་འབོད་འབོད་དེ་ཨ་སྔོན་གནམ་ལ་ཡང་ཞིག་འབོད། སལ་ཉི་མ་དང་བསྡེབས་ནས་ཡང་ཞིག་ཤོག་ཅེས་པ་ལྟར་ཡང་འབོད་ནི་མདོ་དབུས་མཐོ་སྒང་དུ་དར་བའི་དམིགས་བསལ་གྱི་རིག་གནས་སྣང་ཚུལ་ཞིག་ཡིན་ལ། དེ་ལ་ཡང་སྒམ་དང་ཡང་ཆུ། ཡང་ཁུ། ཡང་བུ་སོགས་ཡང་རྫས་སྣ་མང་དགོས་ཤིང་། ཡང་ཕྱི་ལ་མ་འཁོར་ནང་ལ་འཁོར་ཞེས་མི་ནོར་ཕྱུགས་གསུམ་ལ་ཡང་ངམ་རྟེན་འབྲེལ་ལེགས་པོ་འཛོམས་པའི་བཀྲ་ཤིས་པའི་ཆོ་ག་ཞིག་ཡིན། འོ་ན་ཁམས་ཤངས་ཁྲོད་ཀྱི་ཡང་འབོད་ཀྱི་འགྲོ་ལུགས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་རིང་ཤངས་པའི་ཁ་བརྡ་ལེ་ཚན་ཆེད་དུ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཤངས་ཁྲི་རྫོང་དུ་སོང་ནས་ཡང་འབོད་རིག་གནས་སྐོར་ལ་རྒྱུས་ལོན་ཞིག་བྱེད། ཡང་འཁོར་ཤོག་ཡང་འཁོར་ཤོག་ཡང་ཕྱི་ལ་མ་འཁོར་ནང་ལ་འཁོར། ཡང་འཁོར་འཁོར་གཟིགས་མོ་བ་ཁྱེད་ལ་འཁོར། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ཀྲུང་གོའི་བྱང་ཁོངས་བཀབ་པའི་གི་ཕ་ཡུལ་ཁམས་ཤངས་ཁྲི་ན་ཡོད། དེ་ཡང་ཤངས་ཁྲི་གི་ཕྱི་སྣོད་ཀྱི་བཀོད་པ་མཛེས་སྡུག་ལྡན་པ་དང་ནང་བཅུད་ཀྱི་རིག་གནས་ཕུན་སུམ་ཚོགས་པ་ཞིག་རེད། ད་ཁྱེད་རྣམ་པས་གཟིགས་དང་ང་ཚོའི་གི་རྒྱབ་འདི་ནི་ད་ང་ཚོ་བྱང་ཁོངས་དཀར་པོ་ཟེར་ན་ཡང་འདྲ་བོད་ཁོངས་དཀར་པོ་ཟེར་ན་ཡང་དེ་རྐྱང་རྐྱང་རེད། དེ་རིང་ནམ་མཁའ་སྔོ་ཞིང་དྭངས་པའི་སྐབས་སུ་ནི་བོད་ཁོངས་ཚོ་དེ་ལས་ཀྱང་མཛེས་སྡུག་ལྡན་པ་ཞིག་རེད། ང་ཚོ་ཤངས་ཁྲི་ལ་སླེབས་དུས་ད་ཤངས་ཁྲི་གི་བྱང་ཁོངས་དཀར་པོ་ཡིན་ན་འདྲ་འཕྲུལ་ཆས་ཡིན་ན་འདྲ་སྐོར་བྲོ་ཡིན་ན་འདྲ་ད་དམངས་ཁྲོད་ཀྱི་རིག་གནས་ལ་སོགས་པ་ཧ་ཅང་ཕུན་སུམ་ཚོགས་པ་རེད། དེས་ཀྱང་མ་ཚད་ལ་ད་རུང་ཁམས་ཤངས་ཁྲི་ལ་གཏམ་བཤད་དགོས་ན་ད་མི་མང་པོ་མང་པོ་འདུག་ཨ། ད་དེ་རིང་ང་ཚོ་གི་ཤངས་ཁྲི་གི་གཏམ་བཤད་པ་གྲགས་ཅན་རྒན་རྒྱ་མཚོ་དང་རྒན་པད་མ་ཚུལ་ཁྲིམས་གཉིས་དང་མཉམ་དུ་ཡང་འབོད་ཀྱི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། ཁྱེད་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ད་ང་ཚོ་གི་གཏམ་སྐད་ཀྱི་མང་པོ་གི་ནང་ནས་ཡང་འབོད་དེ་ད་གཙོ་བོ་ཅིག་ཡིན་ས་རེད། རེད་རེད་རེད། ཡང་འབོད་ཀྱི་དེ་ལ། ད་དང་པོ་ང་ཚོ་རྒན་རྒྱ་མཚོ་གི་ཡང་ཞིག་འབོད་ན་ཨ་རེད། རེད་རེད། ནས་ང་ཚོ་འདི་ཞུ་གི་ཚང་མ་གི་ག་ས་ཡང་འབོད་འོ་དེ་ལ་ལན་འབོད་རྒྱག་དགོས་ལ། རེད་རེད། རྒྱག་ལན་རྒྱག་འོ་དེ་འདི་ཞུ་ད་རུང་ང་ཚོ་གཟིགས་མོ་བ་ཚོ་ལ་ལན་རྒྱག་རོགས་ཨ། ཁྱོད་ལ་ལན་རྒྱག་ཞིག་རེད་རེད། ཡ་དང་པོ་རྒན་རྒྱ་མཚོ་གི་ཡང་འབོད་ཅིག་བཟོ་དེ་ཡ། ཡ་ཡ། ཨ་ཡང་ཁ་ཤོག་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 ཡང་འབོད་འབོད་དུ་ཨ་ཁེ་ཏོ་ལ་ཡང་ཅིག་འབོད། སེམས་ཉིད་མང་རང་བདེ་ད་ཡང་ཅིག་ཤོག་ཡང་ཁོ། ཡང་ཁོ། ཡང་འབོད་འབོད་དུ་ནམ་མཁའི་ལྷ་ལ་ཡང་ཅིག་འབོད། ལྷ་སུམ་ཅུ་རྩ་གསུམ་ཡི་ཡང་ཅིག་ཤོག་ཡང་ཁོ། ཡང་འབོད་འབོད་དུ་བ་སོ་གཉིས་ལ་ཡང་ཅིག་འབོད། གཉིས་ཐོག་ལ་རྒྱལ་པོའི་ཡང་ཅིག་ཤོག་ཡང་ཁོ། ཡང་འབོད་འབོད་དུ་འུ་སོ་ཀླུ་ལ་ཡང་ཅིག་འབོད། ལྷོ་རྩི་ན་རི་ཆེན་ཡི་ཡང་ཅིག་ཤོག་ཡང་ཁོ། ཡང་འབོད་འབོད་དུ་དགུ་ཡི་ཐོག་ལ་ཡང་ཅིག་འབོད། སེ་གོལ་ངུ་སྐད་ཕྲ་མོའི་ཡང་ཅིག་ཤོག་ཡང་ཁོ། ཡང་འབོད་འབོད་དུ་སི་ར་ནང་ལ་ཡང་ཅིག་འབོད། སི་ར་རྟ་ལྕག་ག་ས་ཡང་ཅིག་ཤོག་ཡང་ཁོ། ཡང་འབོད་འབོད་དུ་ཤིང་རྩི་ཏོག་ལ་ཡང་ཅིག་འབོད། སྲིད་རྩེ་རྫ་ནག་ལྕགས་རི་ཡི་ཡང་ཅིག་ཤོག་ཡང་ཁོ། ཡང་འབོད་འབོད་དུ་ནང་གི་ཐོག་ལ་ཡང་ཅིག་འབོད། ནང་གི་སེང་གེ་ཕྲ་མོའི་ཡང་ཅིག་ཤོག་ཡང་ཁོ། ཡང་འབོད་འབོད་དུ་རྫས་ཀྱི་ཐོག་ལ་ཡང་ཅིག་འབོད། རྫས་ཀྱི་བུ་རོ་ཅོག་སོ་ཡི་ཡང་ཅིག་ཤོག་ཡང་ཁོ། ཡང་འབོད་འབོད་དུ་ཡང་ཅིག་ཐོག་ལ་ཡང་ཅིག་འབོད། ཡ་གི་དངུལ་ཁྲི་དགུ་སྒྲིལ་ཡང་ཅིག་ཤོག་ཡང་ཁོ། གོས་ཆེན་སྟག་པ་ལྷ་བཞི་ཡི་ཡང་ཅིག་ཤོག་ཕྱི་ར་ད་འདུལ་བཀའ་ཁྲི་ཡི་ཡང་ཅིག་ཤོག་ཡང་ཁོ། ཐ་ལ་དེ་ཐོག་མི་ཐོག་ཡི་ཡང་ཅིག་ཤོག་ཐ་ལ་དཔལ་ལྡན་ལྷ་མོ་ཡི་ཡང་ཅིག་ཤོག་ཡང་ཁོ། བཀའ་དྲིན་རྗེ་བློན་པོ་སོ་ཡི་ཡང་ཅིག་ཤོག་ད་དང་ཕུ་དང་མི་དང་ཡང་ཅིག་ཤོག་ཡང་ཁོ། ཁོང་དེ་སྲིད་རྒྱལ་ཕྲ་མོའི་ཡང་ཅིག་ཤོག་ཡང་ཁ་ཤོག་ཡང་ཁ་ཤོག་ཡང་སི་ལ་མ་ཁ་ནང་ལ་ཁ། ཡང་སི་ལ་མ་ཁ་ནང་ལ་ཁ། ཡང་སི་ལ་མ་ཁ་ནང་ལ་ཁ་ཤོག་ཡ། ཡང་ཁོ། ཡང་ཁོ། ཡང་ཁོ་ཟེར། ཡང་ཁོ་ཡང་ཁོ་ཟེར། ཡང་ཁོ་ཡང་ཁོ། དེ་འདྲ་ཡག་པོ་ཟེར་ཡས་ཟེར། རེད། སེང་གེ་དཀར་མོ་ཟེར་ནས་འདི་ཟེར་ལེ་རེད་འདི་འདྲ། རེད་རེད་རེད་རེད། སེང་གེ་ཟེར། སེང་གེ་ཟེར། སོང་སྟོང་སོགས་ཀྱི་སེང་གེ་ཕྲ་མོ་ཡང་ཅིག་ཁོ་ཤོག་སོང་སྟོང་ས་ལ་ཡོད་ད། ཨ་ཡ་སོང་སྟོང་སོགས་འདི་གི་ཤངས་ཁྲི་གི་ཁང་པ་ལས་དེ་ཚང་མ་འདི་འདྲ་ཡོད་ལེ། ཁང་པ་ཐོག་ལ། ཡོད་ལེ་རེད། ཚང་མ་ལ་ཡོད་ལེ་རེད། ཁོ་ཚང་མ་ལ་ཡོད་ལེ་རེད། འདི་ཡུལ་ལྷ་སོ་སོ་རེད། ཨ་རེད། ཡུལ་ལྷ་སོ་སོ་རེད། ཡང་འཁོར་ཞིང་། ད་ལྟ་ཡང་འཁོར་ཞིག་ནང་དོན་འདྲ་ཅིག་ནི་ཁྱེད་ཁང་པ་གི་དང་མང་པོ་ཞིག་ཟེར་བཞིན་འདུག་ཨ། རེད་རེད་རེད། ད་སྔ་མ་དེ་ད་ཆོས་རྫི་དེ་ནམ་མཁའ་གི་ནམ་མཁའི་ལྷ་ཡི་ཚེ་སུམ་ཅུ་རྩ་གསུམ་ཡོང་ཤོག་རེད་རེད་རེད། ད་བ་སོ་ལ་གཉན་ཡོང་ཅིག་ཤོག་ཟེར། འོ་སོ་ལ་ཀླུ་ཡི་ཡོང་ཅིག་ཤོག་རེད་རེད་རེད། ལྷ་ཀླུ་གཉན་གསུམ། ལྷ་ཀླུ་གཉན་གསུམ་གི་ཡོང་དེ་འཁོར་ཤོག་ན་འཁོར་ཤོག་ཡ། ད་སྒོ་རྒྱ་སྒོ་ལ་ཟེར། དངུལ་སྐུད་ཕྲ་མོའི་ཡོང་ཅིག་ཤོག་ཟེར། རེད། རེད་སི་ཁྲོན་ན་ན་དེ་ལ་རྟ་རྒྱུག་གོ་སོ། རྒྱ་ར་ནང་ལ་རྟ་རྒྱུག་ས་གི་ཡོང་ཁོ་ཤོག་རྟ་ཡོང་ཁོ་ཤོག་སོ་ཡོང་ཁོ་ཤོག་དེ་ང་ཚོ་གི་གྲོང་དོ་ལ་ཤིང་རྩི་ཡོད་ར། རེད་རེད་རེད། ཤིང་རྩི་དེ་རྒྱ་ནག་ལྕགས་རི་ཡོང་ཅི་ཤོག་རྒྱ་ནག་ལྕགས་རི་ན་ཤི། ཨོ་ཡ་ལྕགས་རི་ན་ང་ཅི། རེ་ནང་སྒོ་དེ་སེ་གོ་ཁྲ་མོ་ཟེར་ན། རེད་རེད་རེད། ནང་ལ་ནང་སྒོ་སེ་གོ་ཁྲ་མོ། སེ་གོ་ཁྲ་མོ། རེད་རེད་རེད། དེ་རྫས་སྐེ་དེ་བང་རིམ་13། སྐེ་ཟེར་ར་སྐེ་བང་རིམ་13། བང་རིམ་13། ཡོང་། དེ་ཡང་འཇུ་དེ་དངུལ་གྱི་དགུ་སྒྲིལ་ཟེར་ན། ལག་པ་འཇུ་ས་ལ། འཇུ་ས་དེ་དངུལ་གྱི་དགུ་སྒྲིལ། དེ་གོས་ཆེན་ཟེར་དེ་ཆིང་ལ་ལེ། གོས་ཆེན་རེད་རེད་རེད། གོས་ཆེན་དེ་སྟག་ལྤགས་ལྷ་བཞི་ཡོང་། སྟག་ལྤགས། ཨོ་ཡ་སྟག་ལྤགས་ཀྱི་དེ་འདྲ་ཟེར། ཡ་རྫི་བོ་སྤྲོ་མོ་དགོས་ས། ཨོ་ཡ་ད་དེ་འདྲ་ར་དེ་ཕྱུ་ར་ཟེར། ཕྱུ་བཞོ་ས་ཕྱུ་ར། ཨ་ཀི་ཆུ་བཟང་བྲིས་ས། ཡོད་ཡོད་ཡོད། ཆུ་བཟང་ཆུ་བཟང་། དེ་རྒྱ་མཚོ་ཁ་སྤྲོད། རྒྱ་མཚོ་ཁ་སྤྲོད་གི་དེ་ཡང་ཅིག་ཁ་ཡོང་ཅིག་ཤོག་ཟེར། དེ་ར་ཐག་གོ་དེ་གསེར་ཐུབ་དངུལ་ཐུབ་ཡོང་ཅིག་ཤོག་ཟེར། དེ་ར་ཕོ་ལྷ་དེ་དཔལ་ལྡན་ལྷ་མོ་ཡོང་ཅིག་ཤོག་ཟེར། ཕོ་ལྷ་དེ་དཔལ་ལྡན་ལྷ་མོ། དཔལ་ལྡན་ལྷ་མོ། རེད་རེད་རེད། ཨ་ཡ་དེ་འདྲ་ཟེར། དེ་ར་བཀའ་ཙོག་ཟེར་ནི་བཀའ་ལ་རྫས་ལེན་བོ་སོང་ཟེར། བཀའ་ཏོ་ལ་ནི་རིམ་པ་མང་པོ་ཡོད། ཡོད་དེ་ཡོད་དེ་ཡོད། ཨོ་ཡ་བཀའ་ཏོ་བཞག་ཟེར་ཏེ། དེ་རྫས་ལེན་བོ་སོང་ཟེར། རྫས་ལེན་བོ་སོང་གི་བཀྲ་ཤིས་ཡོང་གོ་ཤོག་ཟེར། པ་རྒྱན་ཟེར་ཏེ་གདོང་ཟེར་ཏེ། རྫས་ལེན་བོ་སོང་ཟེར། ཡོང་ཅིག་གོ། ར་རྫ་དང་། ང་ཚོ་གི་ཕར་བཞག་ས་དེ་གི་རྫ་དང་། ཨོ་ཡ་ཕ་དང་མི་དང་ཡིན་ཡོང་ཅིག་གོ། ར་ཁང་སྟེང་སེང་གེ་ཁྲ་མོ་ཡོང་ཅིག་ཤོག་ཟེར་གི་ད་སོང་དོང་སོ། རེད་རེད། ས་དེ་གི་ཡོང་ཅིག་ཤོག་ཟེར་ད་དེ་འདྲ་ཅིག་རེད། ཁོམ་པ་གི་ཤེས་ལེ་དེ་དེ་འདྲ་ཅིག་རེད། ད་ང་ཚོ་འཛམ་བུ་གླིང་གི་ཡོང་ཡོད་ན་མེད་ན་ཚང་མ་དེ་འཁོར་གི་བཤད་ས། རེད་རེད་རེད། རེད་རེད་རེད་རེད། རྒན་པད་མ་ཚུལ་ཁྲིམས་ཡིན་ན་ད་ལྟ་དགེ་རྒན་ཡིན་ཟེར་བ་རྒན་ལགས། རེད་རེད། ང་དགེ་རྒན་རེད། སློབ་ཆུང་དགེ་རྒན། རེད། སློབ་ཆུང་དགེ་རྒན་ཡིན་ན་མ་དེ་སློབ་གཙོ་རེད་ཟེར་གི། ཤའོ་ཀྲང་ཡིན་ཟེར་ག། རེད་རེད་རེད། དགེ་རྒན་བཟོ་ནི་ལོ་ག་ཚོད་ཡིན་གི། ཡོད་26་རེད། ལོ་26་སྤྲོ་མོ་ར། སྔོན་མ་ཡི་གེ་འདས་ས་ག་ན་རེད། གཙོ་བོ་སློབ་གྲྭ། འབའ་དགེ་འོས་སློབ་གྲྭ། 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 སྤྲོ་མོ་རེད། དགེ་རྒན་བྱས་ནས་ད་དེ་རིང་སང་ཉིན་སློབ་གཙོ་རེད་ཚར་དུས་ད་འགོ་ཁྲིད་བཟོ་ནས་འདུག་ཡི་གེ་བསླབ་དགོས་ཀྱི་མ་རེད། ཡི་གེ་བསླབ་དགོས་ཀྱི་རེད། ཡི་གེ་བསླབ་དགོས་རེད་ཨ། ཡ། འོ་དེ་དགེ་རྒན་མི་ཚང་ནོ། དགེ་རྒན་མི་ཚང་། ཡ། ད་རྒན་ལགས་ཀྱི་འདི་སྔོན་མ་གཡང་འབོད་བཟོ་རྒྱུ་དང་གཉེན་སྒྲིག་ན་དེ་ར་ད་ང་ཚོ་ལྟད་མོ་བཤད་དུས་དེ་ར་ས་ཆ་ག་ཆར་གཡང་འབོད་འགྲོ་ས་འགྲོ་མྱོང་། འགྲོ་མྱོང་། འགྲོ་མྱོང་ཨ། འགྲོ་མྱོང་འདི། ཡ། གྲོང་ཚོ་རེ་རེ་ལ་ཉིན་རེ་གསུམ་རེ་འདི་འདྲ་འོང་མྱོང་། ཉིན་རེ་གསུམ་རེ་ས་འགྲོ། ཐེངས་གཉིས་གསུམ་རེ་ཟེར། གཙོ་བོ་གཡང་འབོད་འོ་དེ་གའི་ནང་སུ་འབོད་དུས་ཚོད་ན་ཅིག་གཡང་འབོད་བཟོ་དུས། སྔ་མོ་འབོད་རེད། ཞོགས་པ་སྔ་མོ་ལ། ཞོགས་པ་སྔ་མོ། དེ་ཁོ་ལ་ནང་དོན་གསུམ་འདྲ་མོ་ཅིག་ཡོད་ཅིག། གཅིག་ར་གཉེན་སྒྲིག་གི། གཉེན་སྒྲིག་སྐབས་སུ་གཡང་འབོད་ཅིག་ཡོད་ཅིག་ལགས་སོ། དེ་གཉིས་ལ་དུ་ཁ་ཚང་གི་ཨ་གི་ཟེར་ནས་ཆོ་ག་ནང་འདྲ། འོ་ཡ་ཆོས་ཀྱི། ཆོས་ཀྱི་ཆོ་ག་ཟེར། ཆོ་ག་ནང་འདྲ་ཟེར་དུས་ད་གཡང་གཙོ་ཟེར་གྱི། ད་གཡང་སྒང་ཅིག་བཟོ། ད་གཡང་ཅིག་འབུལ། གཡང་ཁང་པ་ནང་ལ་དེ་འདྲ་གཡང་སྒང་ཟེར་ཡོད་ལ། འོ་ཡ་གཡང་སྒང་ཟེར་གྱི་བཟོ། དེ་ར་མཆོད་ཁང་ནང་ཉིད་བཟོ་དགོས་ཟེར། ཡ། མཆོད་ཁང་ནང་མཆོད་ཁང་ནང་ལ་གཡང་སྒང་བཞག་གཡང་སྒང་ཅིག་བཟོ། གཡང་སྒང་ནང་ལ་གཡང་ཅི་ཅི་མཛད། དེ་དུ་ནང་ཉིད་ཟངས་ལྕགས་གཡུ་བྱུ་རུ་མུ་ཏིག་ལ་སོགས། ཚང་མ་དེ་ནས་བཞག་འདི་ནས་བཞག་དེར་ཡོང་སོང་། དེ་ལ་ཡོང་ཡོང་སྒྲུབ་ཟེར་དེ་ན་བཟོ་དགོས་ར། ཉིན་རེ། དེ་ང་ཚོ་གི་གྲུ་ཆང་འདི་ལ་གཡང་གྲུ་ཟེར་གྱི་ཆང་ཟེར། གཡང་གྲུ་ཟེར། ཨ་ཡ་གཡང་གྲུ། ཉིན་བསྡད་མཁན་འདི་ག་གཡང་ཁང་ཟེར། གཡང་གྲུ་རྒན་ཆང་ཤི། ཆང་ཤི་ཟེར། ཆང་ཤི་ཡ་རྒན་ལགས་ཆང་ཤི་ཀྱི་ར། ཆང་ཤི་གཡང་གྲུ་ཅི་ཟི་ཟ་ཆང་ན་རྒན་ད་ལ། འདི་ད་ལྟ་ཁེ་ནི་ང་ཚོ་གཡང་གྲུ་ཐུང་ཐུང་ཞིག་ཆང་ན་ཆོག་ཨ་ར། ད་ང་ཚོ་གཡང་གི་སྒང་ཡ་ལེ་མ་ཚད་གཡང་གི་གྲོ་ཡ་ལེ་རེད་ཟེར་དེ་ཅི་འདྲ་ཅིག་ཡོད་ཀྱི་རེད། ང་ལ་ཅིག་ལྟ་སང་འདུག་གོ་གི། ངེད་ལ་ཅིག་བྱུང་། ཨ་ན་སི་ན་གཡང་ཡི་ཆ་པོ་ཤོད་ཟིན་ཅིག་ཆ་དང་། ཡོ། ཡ། སི་ན་གཡང་ཡི་ཆ་པོ་ལ། ཁོང་ལོ་ལ་འོ་ལ་སེ་ཅེ་ཡོ་ཅེ་ཤོ། ཁོང་དེ་སེང་གེ་མགུ་མ་གཡང་ཅིག་ཆུ་ཤོ། འདི་ག་སེང་གེ་གི་གཡང་ཅིག་ཤོ། ད་གཡང་གྲུ་ཆང་འདི་ནི་སེང་གེ་མགུ་མ་ཆང་གི་འདུག་མ་ནི་འོང་། མ་འགྲོ་གི་ཟེར། གྲོང་ཆང་འདི་མ་འོང་། མ་འགྲོ། འོ་ཡ། ཏང་ཤེ་འོང་འདི་ཡ་འོང་། གཡང་འབོད་འདི་ཡ་འོང་། གཡང་འབོད་འདི་ཡ་འོང་། ཡ་འོང་། མགོ་ན་བཟང་དེ་ལ་བཤད་དོ་དེ་རྒྱུ་མཚན་ཅི་ཡིན་ན་ཅི། ད་ཆི་རེད་ཟེར་ན་ཡ་འོང་ཙི་ཙི་དེ་ཁ་ཚང་ཡིན་ན་གཉེན་སྒྲིག་འོང་ཙི་ཙི་གི་བུ་མོ་ཟེར་ན་འདྲ་བུ་ཟེར་ན་ཡ་ཤི་འོང་ཙི་ར། རེད་རེད་རེད་རེད། ཤི་འོང་ཙི་ད་དགུ་ཡི་ཙི་ཙི་ཁྲིད་ཁུང་། རེད་རེད། དགུ་ཡི་ཙི་ཙི་ངོ་སྤྲོད་སུ་ཁུང་། རེད་རེད། དེ་འདྲ་ཅི་རེད། རེད་རེད་རེད་རེད། ད་ར་ཅི་ན་འདུག་ཐེན་ད་གོང་ས་ཚང་མ་མ་འདུག་བཞག་དེ། གྲོ་ཆང་དེ་ད་སེང་གེ་མགུ་མ་ཆང་། རེད་རེད་རེད། འོ་ནི་གོང་ཐོག་དེ་མ་ཆང་། ད་ད་རེད་ད་ད། རྒྱ་ཤུག་དེ་འདྲ་ཆང་། ང་ཚོ་དགེ་རྒན་རེད། སློབ་གཙོ་རེད། ད་ང་ཚོ་གི་དེ་རིང་གཡང་འབོད་ཅིག་བཟོ་དགོས་ཀྱི་རེད། རེད་རེད་རེད། རྒན་ལགས་ཀྱི་གཡང་འབོད་དང་རྒན་རྒྱ་མཚོ་གི་གཡང་འབོད་གཉིས་དེ་ཡང་ཅི་འདྲ་གི་མ་རེད། རེད་རེད། ད་རྒན་ལགས་ཀྱི་གཡང་འབོད་ཅིག་བཟོ་རོགས་གྱིས། ཡ། ད་ཤ་ཕྲེང་གི་གཡང་ལ་སྣ་ཁ་གསུམ་ཙམ་ཞིག་ཡོད་རེད། ཨ་རེད། གཅིག་ནས་ཆོས་གཡང་རེད། གཉིས་ནས་བག་གཡང་རེད། བག་གཡང་། གསུམ་ནས་གྲོ་གཡང་རེད། གྲོ་གཡང་ཨ་རེད། ད་རེས་ང་ཕྱོགས་བསྡོམས་བྱས་ཏེ་གཡང་ཅིག་འབོད། ཨོ་དེ་ཚོ་གསུམ་གྱི་འཛོམས་མཁན། ཨོ། ཡ་ཡ་ཡ་གི། ད་ཡིན་ན་གཡང་རྒན་ཟེར་བ་དང་གཡང་ཕྲུག་ཟེར་བ་གཉིས་ཡོད་རེད། ཨོ་གཡང་རྒན་ཟེར་གཡང་ཕྲུག་ཟེར། ཨོ་གཡང་རྒན་དེ་ད་རེས་ང་རེད། རེད། དེ་གཡང་ཕྲུག་ང་ཡིན་ད། དེ་ཆོག་ཆོག་ད། ད་ཡོང་ཁྲུས་ཟེར་དེ་མི་མང་པོ་ཡོད་ལ་རེད། ཡོང་ཁྲུས་ཟེར་ན་མྱི་མང་པོ་ལ་ཡོད་ཆོག་ཉུང་ཉུང་ཟིག་ཡོང་ན་ལ་ཆོག་ད་དེ་རིང་ཡོང་ཁྲུས་ཀྱི་འབད་ན་དགའ་རྒྱུ་རེད། ད་རིང་ཡོང་ཁྲུས་ཀྱི་འབད་རུ། ལགས་སོ་ལགས་སོ་ལགས་སོ། ཡ། ད་ང་ཚོ་ཡོང་ཁྲུས་ཚོ་ཅིག་ཕེབས་རོགས་གོ། མི་རྫིག་པོ་ཅུང་ཅུང་རེད་ནི་ག་རེད་རེད་རེད། ངོ་མ་ཤང་ཁྲི་གི་མི་ཚང་མ་རྫིག་པོ་ཅུང་ཅུང་རེད་འདུག་ཨ། ཕོ་གསར་གཅིག་རྫིག་གཉིས་རྫིག་རེད་འདུག་ལགས་ལགས་སོ། ད་རྒན་གི་ཡང་རྒན་གི་ཡོང་ཞིག་འབད་རོགས། ཡོང་ཁྲུས་གི་དེ་ལ་ང་རུ་བཟོ་གི་ལ་རེད། རེད། ཡ་ད་རྒན། པད་མ་ཡི་ག་ཡ། དུས་ད་རིང་གནམ་ལ་སྐར་མ་བཟང་། ས་ལ་དུས་ཚོད་བཟང་། བོད་ལ་རྒྱལ་པོ་བཟང་། ཡ། བཟང་སོང་བཟང་བའི་ཉི་མ། བཀྲ་ལ་ཤིས་པའི་ཉི་མ། གཡང་ལ་ཆགས་པའི་ཉི་མ་འདི་ལ། ཡ། གོང་ལ་མོ་རྫ་བའི་གཡང་ལེན་ཚོ། བདུད་པོ་ཚ་རྫ་བའི་གཡང་པོ་བཟོ། གཡང་ཁོ། གཡང་ཁོ། གཡང་ཆགས་པའི་གཡང་ཁོ། གཡང་མཛེས་པའི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་བཀའ་འཛུགས་བསྟན་འཛུགས་ཡི་གཡང་ཁོ། བསམ་གཏན་ལྷ་ཁང་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ཡུལ་ལྷ་གཞི་བདག་ཡི་གཡང་ཁོ། སོ་བཞི་ཚ་འཛིན་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ཆེན་པོ་རི་ཡི་གཡང་ཁོ། རྟ་དཔའ་མོ་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ན་འཁོར་ལོ་རྒྱལ་པོ་ཡི་གཡང་ཁོ། ས་པད་མ་འདབ་མཛེས་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་རྫོགས་ཤིང་ཆེན་ཅོག་ཙེ་ཡི་གཡང་ཁོ། བུ་ཁྲི་མགོན་སྐྱོང་ཉི་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་སྒོ་རྒྱན་གསེར་ཤོག་ཁྲ་མོ་ཡི་གཡང་ཁོ། སྒོ་རྩ་སྟག་གཟིག་མཁས་གྲུབ་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ཕོ་ལྷ་དཔལ་ལྡན་ལྷ་མོ་ཡི་གཡང་ཁོ། རྫ་རི་སེང་གེ་མཁས་གྲུབ་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་གཙུག་དཀར་གསེར་ཤོག་ཁྲ་མོ་ཡི་གཡང་ཁོ། སྐུ་ཆེན་སྟག་ལྤགས་ལ་བཞི་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ཆུ་རགས་རྒྱ་མཚོའི་ཁོག་པ་ཡི་གཡང་ཁོ། འདབ་ཡངས་ཕུན་སུམ་ཚོགས་པའི་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་རྟ་མཆོག་རིན་པོ་ཆེ་ཡི་གཡང་ཁོ། གླང་ཆེན་རིན་པོ་ཆེ་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ཚེ་རིང་རྣམ་གྲོལ་ཡི་གཡང་ཁོ། ཐེག་པ་སྤུན་བཞི་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་བཀྲ་ཤིས་རྟགས་རྫས་ཡི་གཡང་ཁོ། རྫ་སའི་སྣང་ལྡན་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ལུག་དཀར་སྐྱོང་ཉི་ཡི་གཡང་ཁོ། གླང་དང་བདུད་ངོ་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ན་ཧོང་པོ་སྦྲང་ཆར་འབབ་པའི་གཡང་ཁོ། ས་ས་པོ་འབྲུ་དྲུག་སོང་བའི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ཡུལ་གོང་ལྷ་མོ་ཆོས་མགོ་ཡ་དེ་ཆོས་དང་སུ་སྤེལ་བའི་གཡང་ཁོ། མདོ་བཙན་སུ་བདེ་བ་བདུད་གྲི་ཁ་ལོང་བའི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་གཡང་ཁོ་ཁོ་དུ་སྒོང་རི་སྒོང་ཟ་ཁུ། སྒོང་ཁ་བ་ལ་བསྡད་དེ་གཡང་ཁོ། གཡང་ཁོ་ཤོག་གཡང་ཁོ། གཡང་ཁོ་ཁོ་དུ་བ་ནག་ཚ་ལ་ཁུ། ལང་སི་མོ་ལ་བསྡད་དེ་གཡང་ཁོ། གཡང་ཁོ་ཤོག་གཡང་ཁོ། གཡང་ཁོ་ཁོ་དུ་གཡང་རི་གཡང་ཟ་ཁུ། ཆུ་གཙང་རྫས་ལ་བསྡད་དེ་གཡང་ཁོ། གཡང་ཁོ། གཡང་ཁོ། གཡུ་འབྲུག་སྔོན་མོ་དང་ནམ་མཁའ་ལ་བྲེལ་བྱེད་པའི་གཡང་ཁོ། རྟ་ཕོ་གཙང་ཆུང་ཐང་ཆེན་ནང་ཡར་རྫོགས་བྱེད་པའི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ། ཆུ་ནང་ཉ་མོ་ཆུ་རྒྱུན་ནང་ཡར་ཟེར་བྱེད་པའི་གཡང་ཁོ། ཆུ་ནང་འོ་མ་ཆུ་རྒྱུན་ནང་ཡར་ཟེར་བྱེད་པའི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ཤ་ལི་ཕ་བུ་ཡི་གཡང་ཁོ། ལྷོ་རྫ་མི་ལེ་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ནང་པ་ལོ་ཤོ་ཡི་གཡང་ཁོ། སོག་སྒྲ་མི་སྙན་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་སྟོད་རྒྱ་གར་རྒྱལ་པོ་ཡི་གཡང་ཁོ། སྨད་རྫ་ནག་གོང་མོ་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་སྟག་གཟིག་ནོར་གྱི་རྒྱལ་པོ་ཡི་གཡང་ཁོ། སྐུ་སྲས་དམག་གི་རྒྱལ་པོ་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་བོན་པོ་ཧོར་གྱི་རྒྱལ་པོ་ཡི་གཡང་ཁོ། རྒྱལ་པོ་སྲོང་བཙན་སྒམ་པོ་ཡི་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་སངས་རྒྱས་ཀྱི་ཆོས་གཡང་ཁོ། དཀོན་མཆོག་གསུམ་གྱི་སྐྱབས་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ནེ་ཙོ་ནེ་ལ་རྣམས་ཀྱི་སྟོན་གཡང་ཁོ། དགྲ་ལྷ་ཡི་དཔའ་གཡང་ཁོ། གཡང་ཁོ་ཤོག་གཡང་ཁོ་ཤོག་ཕ་ ཕོ་ལྷ་ཡི་དར་ཡང་འཁོར། གཞི་བདག་གི་མགོན་ཡང་འཁོར། ཡང་འཁོར་ཤོག་ཡང་འཁོར་ཤོག་ཇོ་བོ་བཙན་གྱི་རྩེ་ཡང་འཁོར། ཀླུ་བཙན་རྣམས་ཀྱི་ཤོག་ཡང་འཁོར། ཡང་འཁོར་ཤོག་ཡང་འཁོར་ཤོག་སྟག་རི་མོ་འདྲ་ཡི་ཡང་འཁོར། གཟིག་ཐུ་ལོ་འདྲ་ཡི་ཡང་འཁོར། ཡང་འཁོར་ཤོག་ཡང་འཁོར་ཤོག་ས་དགའ་ཕྲུག་གི་ཐུ་ལོ་འདྲ་ཡི་ཡང་འཁོར། མ་གཞི་གདོང་འདྲེ་འདྲ་ཡི་ཡང་འཁོར། ཡང་འཁོར་ཤོག་ཡང་འཁོར་ཤོག་འབྲི་སེ་གེ་ཡི་འོ་མ་འདྲ་ཡི་ཡང་འཁོར། སྟག་ཚང་ཆང་ཀོ་འབོ་འདྲ་ཡི་ཡང་འཁོར། ཡང་འཁོར་ཤོག་ཡང་འཁོར་ཤོག་སེང་གེ་སྐད་མེད་གཡུ་རལ་འདྲ་ཡི་ཡང་འཁོར། མི་ནོར་ཟས་སོང་བདུད་རྩི་ལྡན་པའི་ཡང་འཁོར། ཡང་འཁོར་ཤོག་ཡང་འཁོར་ཤོག་ཤར་ནག་པོ་རྫ་ཡི་བྱ་ཡང་འཁོར། ལྷོ་ཆུ་འབྲི་འཇང་ཡི་ཟས་ཡང་འཁོར། ཡང་འཁོར་ཤོག་ཡང་འཁོར་ཤོག་ནུབ་ཁ་ལོ་ནས་ཀྱི་ནུ་ཡང་འཁོར། སོང་ཀོ་བ་ཧོ་ཀྱི་རྟ་ཡང་འཁོར། ཡང་འཁོར་ཤོག་ཡང་འཁོར་ཤོག་མི་ཡང་གྱི་མ། ཟས་ཡང་གྱི་ནོར། བཀྲ་ཤིས་གཡང་གསུམ་འཛོམས་པའི་གཡང་ཐམས་ཅད་ནུ་འཁོར་ཅིང་། ཤོག་ཡང་འཁོར་ཅིང་། གཡང་འཁོར་ཅིང་། འཇིག་རྟེན་ཁམས་ཀྱི་ཕ་མ་བུ་གསུམ་འཛོམས་པའི་གཡང་འཁོར་ཅིང་། མ་གཞི་བུ་བཙན་འཛོམས་པའི་གཡང་འཁོར་ཅིང་། མི་ནོར་ཟས་གསུམ་འཛོམས་པའི་གཡང་འཁོར་ཅིང་། སྒོང་བཞི་རི་བཙན་འཛོམས་པའི་གཡང་འཁོར་ཅིང་། བཙན་སྲོག་དར་གསུམ་འཛོམས་པའི་གཡང་འཁོར་ཅིང་། དར་ཤེལ་ཁྲི་ལས་མཛེས་པའི་གཡང་འཁོར་ཅིང་། མི་གཡང་གྱི་ཚིག་གང་བ། ཟས་གཡང་གྱི་ཐང་གང་བ། འབྲུ་གཡང་གྱི་བང་བ་གང་བ། ནོར་གཡང་གྱི་ར་གང་བ། གོས་གཡང་གྱི་གདོང་གང་བ་ལ་སོགས་པ་བཀྲ་ཤིས་གཡང་གསུམ་འཛོམས་པའི་གཡང་ཐམས་ཅད་འདི་འཁོར་ཅིང་། གཡང་སུ་ལ་མ་འཁོར་ནང་ལ་འཁོར། ཁ་ཁོ་འབོ་ནས་བུམ་པའི་གཡང་ཁང་ཟིག་བཀྲ་ཤིས་ཤིས་བུམ་པའི་ཁ་ལ་ཤིས། གཡང་ཆ་ཆ་བུམ་པའི་ནང་ལ་ཆ། གཡང་སུ་ལ་མ་འཁོར་ནང་ལ་འཁོར། གཡང་མ་ཉམས་གཡང་འཁོར། གཡང་འཁོར་ཤོག་གཡང་འཁོར་ཤོག་ཡ་གི་ངོ་མ་གཡང་འབོད་ཡག་མོ་ཅིག་བྱས་ཏེ་ཆ་ཚང་ཨ་རེད། རེད། ཡག་པོ་བཤད་ཀྱི་ཡོད་ས། ཡ་ད་ཁྱོད་ཚོ་དཀའ་ལས་ཆེ་དེ་ཨོ། ཡ་ཐུགས་རྗེ་ཆེ། ངོ་མ་ཕོ་གསར་གཅིག་རྫི་གཉིས་རྫི་ཤང་ཁྲི་ལ་མི་རྫི་པོ་གྲོངས་ཡོད། ས་ཞིག་པོ་ཡོད་ལ་མི་ཚེ་མྱི་རྫི་པོ་ཡོད་ད། དེ་རིང་ཤང་ཁྲི་སྐད་གི་ནང་ནས་ལ་གཡང་འཁོར་ཤོག་ཟེར། འཁོར་ལ་འཁོར་ཤོག་ཟེར་བཤད་གོ། རེད་རེད། གཡང་འཁོར་ཤོག་འཁོར་ཤོག་འཁོར་ཤོག་རེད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 ། ཡི་གེ་ནང་ཡང་འཁོར་ཤོག་ཟེར། འཁོར་ཤོག་འཁོར་ཤོག་ཟེར། ས་ཀྱང་གཡང་ཟ་འཁོར་ཤོག་ཟེར། གཡང་འཁོར་ཤོག་ཟ་འཁོར་ཤོག་ཟེར་དེ་འདྲ་རེད། ཡ་ཡ་ཡ། ད་ལྟ་གཡང་འབོད་གི་རིག་གནས་དེ་དེ་འདྲ་ཡག་མོ་ཡོད་དེ། རེད་རེད་རེད། ད་ལྟ་གཡང་གི་རིག་གནས་ཀྱི་ཆོས་གཡང་དང་བྲོ་གཡང་དང་དེ་ནས་བག་གཡང་ཟེར་བ་དེ་ཚང་མ་ནང་ལ་དེ་འགྲོ་ཆོག་གི་དེ་ར། རེད་རེད་རེད་རེད། དེ་རེད་དེ་རེད་དེ་རེད། ད་རྒན་རྒྱ་མཚོ་གིས་ལ་གཡང་འབོད་བཟོ་ནས་ད་ཕྱི་དོན་རྒན་ལགས་ཀྱི་འདི་འདྲའི་གི་གཡང་འཁོར་གྱི་རྒན་རྒྱ་མཚོ་ཡིན་ན་དར་བཤད་ཆང་བཤད་བག་བཤད་དེ་མང་པོ་བཟོ་ཤེས་འདུག་རེད། རེད། རྒན་ལགས་འདི་ན་གི་ཅི་ཟེར་གི་འགྲོ་གི་ད་གཡང་འབོད་བཟོ་རྒྱུ་འདྲ་དགའ་མོ་ཆགས་ཡ་དེ་ཅི་འདྲ་བྱེད་ཤེས་བ་ན། ད་དེ་རྒྱ་ཆེ་རྒྱ་ཆེའི་ལུས་ན་ཕལ་ཆེར་རེད་བ། ད་ང་གི་འདི་གི་མང་ཚོགས་ལ། ལོ་30་སྐབས་ལ་རེད། ང་ལོ་30་ལྷག་ཙམ་རེད་འདུག་དེ་ནང་ཉིད་ལ། གྲོང་གསེབ་ཀྱི་ད་དམངས་ཁྲོད་རིག་གནས་ལ་ཧ་ཅང་གི་དགའ་པོ་ཡོད། ལགས་སོ་གི། ད་དེ་འདྲ་རེད་དང་མི་ད་ནི་ང་ཚོའི་རིག་གནས་གྲོང་པ་ནང་ད་ནི་ཀ་ཁ་ཟེར་གྱི་ཡོད། ཡ། ད་ནི་ཀ་ཁ་ཚོ་ལ་ད་དར་བཤད། དར་བཤད་སྦྱོང་། རྗེས་ལ་ང་ཚོ་གི་སློབ་གྲོགས་རྒན་རིག་འཛིན། པད་མ་རིག་འཛིན་ཟེར་གྱི་ཡོད། རེད་རེད་རེད། དེ་གི་ཚོ་ལ་ད་གཡང་འབོད་རྫི་དེ་ད་ཁྱེད་ཚོ་སྦྱོང་། རེད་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 རེད། ད་བྲོ་ཆང་རྫི་དེ་དེ་རེད་དམངས་ཁྲོད་ལ། གང་ག་དགའ་པོ་ཟེར་དུས་ད་གཉེན་སྒྲིག་ས་འདྲ་འདྲ། རེད་རེད་རེད། ད་ར་བག་སྟོན་བྱེད་ས་འདྲ་འདྲ། དེ་འདྲ་བྱེད་སྒོ་ཡག་པོ་འཛུགས་ས། དེ་འདྲ་འཛུགས་ས་ལ་ད་བྲོ་ཆང་འདི་ལ་ང་ལ་དེ་འདྲ་ཆང་ཡོད། རེད་རེད་རེད། ལོ་20་ལྷག་ཅིག་དེ་འདྲ་ཆང་། དེ་འདྲ་བྱུང་ད་དེ་འདྲ། ཚིག་ལས་ཟིག་ཅིག་ཧ་གོ་ཟིག་དེ་ད་དེ་འདྲ་རེད། དེ་རེད་དེ་རེད་དེ་རེད། ངོ་མ་ཡག་མོ་རེད་ཡག་མོ་རེད། གཡང་འཁོར་ཤོག་གཡང་འཁོར་ཤོག་གཡང་འབོད་འབོད་དེ་ཨ་སྔོན་གནམ་ལ་གཡང་ཞིག་འབོད། གསལ་ཉི་མ་དང་བསྡེབས་ནས་གཡང་ཞིག་ཤོག་ཅེས་པ་ལྟར་གཡང་འབོད་ནི་མདོ་དབུས་མཐོ་སྒང་དུ་དར་བའི་དམིགས་བསལ་གྱི་རིག་གནས་སྣང་ཚུལ་ཞིག་ཡིན་ལ། དེ་ལ་གཡང་སྒམ་དང་གཡང་ཆུ། གཡང་ཁུག་གཡང་བུ་སོགས་གཡང་རྫས་སྣ་མང་དགོས་ཤིང་། གཡང་ཕྱི་ལ་མ་འཁོར་ནང་ལ་འཁོར་ཞེས་མི་ནོར་ཕྱུགས་གསུམ་ལ་གཡང་ངམ་རྟེན་འབྲེལ་ལེགས་པོ་འཛོམས་པའི་བཀྲ་ཤིས་པའི་ཆོ་ག་ཞིག་ཡིན། རྒན་ལགས་ཀྱིས་དར་བཤད་ཡག་པོ་བཟོ་གི་རེད་ཟེར། རྒན་ལགས་དུས་རྒྱུན་དར་བཤད་བཟོ་ས་མང་པོ་འགྲོ་ཤེས་ཡོད། སྔས་མ་ཁ་ཤས་ཁ་ཤས་འགྲོ་ཡོད། ཡ། ང་ནི་ ད་ཆ་ནས་བཟུང་བོད་ཀྱི་རིག་གནས་འདི་ལ་དགའ་ཞེན་ཡག་པོ་ཡོད། ལགས་སོ་གི། སྤྱིར་བཏང་གི་ད་བཟོ་དེ་ལ་ད་མང་ཆེ་ཆེ་ད་དཀར་པོ་གི་བཤད་པ་ཨ་རེད་གི། ད་དཀར་པོ་གི་བཤད་པ་རེད་དེ། ད་དཀར་པོ་ཤ་ཕྲེང་གི་ལོ་རྒྱུས་ཐོག་ལ་དེ་ནོ་དགེ་པ་དེ་གི་ནང་རེད་དེ་སོང་ལ། ད་དཀར་པོ་འདི་བོད་གངས་ཅན་གྱི་ལྗོངས་དེ་ཁ་བ་ཡོད་གི། གངས་རི་ར་བ་དཀར་པོ་རེད་ཟེར། རེད། དེ་ཆོས་ཀྱི་ཕྱོགས་ན་ཡིན་ན་དགེ་བ་ཕྱོགས་དེ་དཀར་པོ་འདྲ་འདྲ་དེ་དཀར་པོ་དགེ་བ། དཀར་པོ་དགེ་བ་ལས་ཟེར་ནས་དེ་དཀར་པོ་ད་དཀར་པོ་འདི་གི་བཤད་པ་འདི་རེད་རེད་རེད། ད་དེ་ངོ་མ་ཡིན་ས་རེད། ད་ད་ལྟ་ང་ཚོ་སྤྱིར་བཏང་བཤད་ན་ད་དཀར་པོ་དམར་པོ་སེར་པོ་སྔོན་པོ་འདྲ་མི་འདྲ་གཏོང་ད་ཚོད་སྣ་ལྔ་ཞིག་ཏུ་ཡོད་དེ། ད་དེ་གི་འཚོ་བ་ནང་བཤད་ཀྱི་དེ་དཀར་པོ་ཡིན་ན་ཡག་ས་རེད་བསམ་འདུག་ང་ཚོ་དུས་རྒྱུན་ལ་འདིར་ང་ཚོ་དཀར་པོ་དེ་གི་བསམ་པ་འཚལ་ར། འདི་རེད། བསམ་པ་དཀར་པོ་རེད། ང་ཚོ་ད་བཤད་གི་ནང་ལ་ད་དཀར་དཀར་ཟེར་མི་སྲིད། ད་དམར་དམར་མི་སྲིད་ད་རེད། མི་སྲིད་ད་མི་སྲིད་ད། རེད་རེད་རེད། ད་དེ་ན་ང་ཚོའི་རྒན་ལགས་ཀྱིས་ད་བཤད་ཀྱི་བཟོ་ན་ང་ཚོ་ཚང་མས་དགའ་ས་ཤར་བྱེད་གོ། ཨོ་ལགས་སོ་ལགས་སོ་ལགས། ད་དཀར་པོ་འདི་གི་འབྱུང་ཚུལ་དང་རོ་དེ་ཁོ་ཡི་ལོ་རྒྱུས་འདི་འདི་ཙམ་གྱིས་ང་ཚོ་སྤྱིར་བཏང་གི་བཤད་ན་དེ་ཤ་ཕྲེང་ཡུལ་སྐོར་ལ་ད་དཀར་པོ་འདི་གི་ནི་བ་དན་ཞུ་དུས་དང་ན་གོ་བླ་མ་མཇལ་ས་འདྲ་འདྲ་དཔོན་པོ་བསུ་ས་འདྲ་འདྲ་ད་དཀར་པོ་འདི་གི་ཁོ་ཞིག་ཡོད་གོ། ཡ། བཤད་རྒྱུ་ཆེན་པོ་ཡོད་གོ། ལགས་སོ་གི། དེ་ནས་ནི་ང་འདི་འདི་ཅི་ཅི་བཤད་ཡོང་ཨ། ཨོ་ཡ། ཡ་ལགས་སོ། མཆོག་གསུམ་གྱི་གཙོ་བོ་བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་གྱི་ཐུགས་རྗེས་གཟིགས། ཡ་ལགས་སོ། དེ་རིང་གི་གནམ་ལ་སྐར་མ་བཟང་། ས་ལ་དུས་ཚོད་བདེ། བོད་ལ་ཚེས་གྲངས་བཟང་། བཟང་བཟང་བཟང་བའི་བཀྲ་ཤིས་ཡི་དུས་བཟང་འདི་ཡི་ཐོག་ལ་བཞེས་ཐུབ་ཟེར་ན། དེ་རིང་གོ་སྐབས་ཡག་པོ་རེད། ད་དཀར་པོ་འདི་ཡི་འཛོམས་ལོ་འཛོམས་གང་རུང་ཅིག་ད་ལོ་དེ་ཚིག་རུང་ད་རྟེན་འབྲེལ་སྒྲིག་གཏོང་རུང་ཅིག་བཤད་ཐུབ་ཟེར་ན། ད་ཟི་ལིང་ཐང་ནག་ཟེར་བའི་གཙང་རོང་གཅིག་ཁམས་པ་ར་ས་ཟེར་བའི་གཙང་རོང་གཉིས། ཤིང་སྟག་རྔ་རིང་ཟེར་བའི་གཙང་རོང་གསུམ། གཙང་དེ་གསུམ་ཁྲིད་དེ་ཚེམ་དཔོན་ནོར་བུ་གཟི་མ་རྒྱ་མིའི་ཡུལ་ལ་དལ་འགྲོ་འགྲོ་ཡི་སྐབས་སུ། ལྷ་རྗེ་བཙུན་སྒྲོལ་མ་ཡི་ཐད་རང་ནང་ཉིད་དེ་ལྟ་རུང་ཁྲིད་ཅིག་ཟེར་ཅིག་དེ་དཀར་པོ་སྤྲིན་ཡི་ཁོག་དྲན་ཅིག་ཟི་མོ་གླང་ཡི་སྤིན་ལྕོག་ཅིག་དེ་དཀར་པོ་སེར་པོ་སྔོན་པོ་གསུམ་ཡོད་ཅིག་ད་སེར་པོ་སྟེང་སོགས་ལྷ་ཡི་གཟུགས་དང་ལྷ་ཚངས་པ་བརྒྱ་བྱིན་ཡི་ལྷ་སྡེ་ཟིན་ཅིག་ད་སྔོན་པོ་འུ་སོགས་ཀླུ་ཡི་གཟུགས་དང་ཀླུ་རྗེ་གཙང་ནོར་རི་གཉན་ཡི་ཀླུ་སྡེ་ཟིན་ཅིག་ད་དཀར་པོ་འདི་ཉིད་བོད་མི་སྲི་ནག་ཆེན་མོ་ཚོང་དཔོན་ནོར་བུ་གཟི་མ་ཡི་ལག་ན་ཕོག་ཅིག་ཟེར་ཅིག་ད་ཚོང་དཔོན་གཟི་མ་ཡི་སྒྲུབ་པའི་ཡི་དད་ཟིན་ཅིག་ལག་རྡོ་གཟི་མ་ཡི་སྐེད་པའི་ཡི་དད་ཟིན་ཅིག་ད་དེ་འདི་གི་སྐད་ལོག་སྐད་ཚིག་རུང་ཅི་བཤད་ན་རི་མགོ་ཁ་བ་ཡི་ལ་ཁ་སྐད་ཅིག་ཟེར་ཅིག་ད་འདི་གི་ཞིང་འགོག་རུང་ཅི་བཤད་དེ་ཟེར་ན་སྔོན་པོ་ཡི་ལ་ཞིང་འགོག་ཁ་ཅིག་ཅིག་ཟེར་ཅིག་ད་དཀར་པོ་འདི་གི་རིང་ཐུང་རུང་ཅི་བཤད་ན་གཙང་ཆུ་ཆུ་ཡི་ལ་ཁ་རིང་ཅིག་ཟེར་ཅིག་ད་དཀར་པོ་འདི་གི་ལྗིད་ཚད་རུང་ཅི་བཤད་དེ་ཟེར་ན་ཏོག་དང་གཙང་ཆུ་གླང་པོ་ཆེན་ཡི་བུ་ཅིག་ཁུ་མ་ཁུ་ཅིག་ཟེར་ཅིག་ད་ཐམ་གུ་དཀར་པོ་འདི་གི་གོང་ཚད་རུང་ཅི་བཤད་དེ་ཟེར་ན་གསེར་དངུལ་ཟངས་ལྕགས་རུང་གཟི་རིས་མ་དེ་ཡི་བུ་ཅིག་ཁུ་མ་ཁོ་ཅིག་ཟེར་ཅིག་ད་དེ་ངུ་ལ་ཚེ་དཔག་མེད་ཡི་ལྷ་སྲུང་ཞོག་ཅིག་ལྷ་བླ་མ་དཀོན་མཆོག་ཡི་ཉི་ཚེ་གཅིག་ཡི་ནང་ཡ་ཐུགས་རྗེ་ཟིལ་ལ་འཛུམ་ཡི་རྟེན་འབྲེལ་ཟིན་ཅིག་དེ་སྐད་ལ་བཀྲ་ཤིས་རྟགས་བརྒྱད་ཡི་རྫས་ཚང་ཟེར་ཅིག་ཉི་ཚེ་འདི་ཡི་ནང་ཡ་ན་ཡང་ཕན་སོང་ཚུལ་ཡི་རྟེན་འབྲེལ་ཟིན་ཅིག་དལ་འཇགས་ལ་བཟང་རོང་རི་མོ་ཡི་གཡང་འཛོམས་ཟེར་ཅིག་ཉི་ཚེ་འདི་ཡི་ནང་ཡ་ཉ་མོ་ཆུ་སྲིན་གདན་འགྲོ་ཡི་རྟེན་འབྲེལ་ཟིན་ཅིག་དེ་གོང་ལ་མོ་མཇལ་སོགས་ཁུ་ན་གོང་ལ་མོ་མཇལ་ཡི་མཇལ་དད་ཟིན་ཅིག་འདི་དཔོན་པོ་སུ་སོགས་ཁུ་ན་འདི་དཔོན་པོ་སུ་ཡི་སུ་དད་རིན་ཅིག་བུ་རང་ཚོ་ཁུ་ན་བཀྲ་ཤིས་པའི་བཀྲ་ཤིས་ཁ་བཏགས་ཟིན་ཅིག་འདི་དཔོན་པོས་བཏགས་ན་བུ་དཔའ་བོ་ལ་བཏགས་ཡི་དཔའ་དད་ཟིན་ཅིག་གོང་ལ་མོས་བཏགས་ན་ཚེ་རིང་བའི་ཚེ་རིང་ལྗང་དད་ཟིན་ཅིག་བུ་རང་ཚོས་བཏགས་ན་བཀྲ་ཤིས་པའི་བཀྲ་ཤིས་ཁ་བཏགས་ཟིན་ཅིག་དེ་ལྟར་ཟེར་ལྟར་ཨ་ངའི་དགུང་ལ་བཏགས་ཅིག་ཨ་ངའི་དགུང་ལ་དད་དང་དགུང་ཟིན་མི་མགོ་དགུང་བའི་མཐུ་ཡི་རྟེན་འབྲེལ་ཟིན་ཅིག་དེ་ལྟར་ད་རྡོ་རྗེ་བྲག་ཏུ་བཏགས་ཅིག་རྡོ་རྗེ་བྲག་ལ་དད་དང་དགུང་ཟིན། ཉི་ཚེ་བྲག་ཡི་སོ་ཡི་རྟེན་འབྲེལ་ཟིན་ཅིག་དེ་ལྟར་ད་གཙང་ཆུ་ཆུ་ཐོག་བཏགས་ཅིག་གཙང་ཆུ་ཆུ་ལ་དད་དང་དགུང་ཟིན། ཉི་ཚེ་ཆུ་ཡི་རིན་ཅིག་རྟེན་འབྲེལ་ཟིན་ཟེར་ཏེ་དེ་དཀར་པོ་འདི་ཡི་འཛོམས་ལ་འཛོམས་ཁོང་རུང་རྟ་དང་རྟེན་འབྲེལ་སྒྲིག་སྟངས་འདི་དུས་ཚིགས་ཀྱི་འདི་འདྲ་ཟིན་ཟེར་ཏེ་གླུ་ལྡན་ཤི་ཚེ་ལ། ལགས་སོ་ལགས་སོ། ངོ་མ་ཡག་པོ་འདུག་ད་ཕྱི་དོ་ང་ཚོ་དུས་རྒྱུན་དེ་ད་ག་ཟེར་འོང་དེ་ལ་ད་ཡིན་གཅིག་གཅིག་ཁྱོད་རྒན་ལ་བཤད་དེ་གཅིག་ན་དཀར་པོ་གི་བཤད་ས་རེད། རེད་རེད་རེད། རིང་པོ་གི་བཤད་ས་རེད་རེད། འོ་ལགས་སོ། དེ་ནས་འཇམ་པོ་གི་བཤད་ས། འོ་ལགས་སོ། རེད་དེ་ང་ཚོ་ངོ་མ་ད་ག་དེ་དུས་རྒྱུན་ང་ཚོ་བོད་པ་གི་ནང་རྩ་ཆེ་པོ་འདུག་ཨ། རེད་རེད་རེད། རྩ་ཆེ་པོ་འདུག་རྩ་ཆེན་པོ་ཡིན་དེ་ད་དེ་རིང་སང་ཉིན་ང་ཚོ་ད་ག་མང་འགྲོ་དེ། ད་ག་ཚོ་ག་ན་ཡིན་ན་ཡོད་རེད། རེད་རེད། ང་ཚོ་ད་ག་ཟེར་གྱི་དེ་ངོ་མ་རྩ་ཆེ་པོ། ང་ཚོ་ད་མི་ཚོ་བྱེད་ཐུབ་ན་ཡོད་མ་ལ་ད་ག་ཅིག་གཏོང་ས་དེ་བྱེད་དེ་མ་མེད་པ་རེད་ར་གི། རེད་རེད་རེད། ད་བླ་མ་མཇལ་ན་ནི་ད་ག་ཅིག་ཡོད་ན་འགྲིག་གི་འདུག་ཨ། རེད་རེད། དཔོན་པོ་མཇལ་ན་ནི་ད་ག་ཅིག་ཡོད་ན་འགྲིག་གི་འདུག་ཨ། རེད་རེད་རེད། དེ་ནི་གཉེན་སྒྲིག་ན་དེ་ན་བཟོ་ན་ཡོད་ད་ག་ཅིག་ཡོད་ན་འགྲིག་གི་འདུག་ཨ། རེད་རེད། དེ་ང་ཚོ་ད་ཤེད་དེ་ཚོ་ལ་ཡག་པོ་འདུག་ཨ་ལགས་སོ། སྤྱིར་བཏང་ད་ང་ཚོ་གི་ལ་དུས་རྒྱུན་དེ་ད་ཤེད་དེ་ཚོ་ད་དཀར་པོ་དམར་པོ་སེར་པོ་སེར་སྔོན་པོ་ལྗང་ཁུ་དར་ནག་ལྔ་ཟེར་ར། རེད་རེད། དེ་ནང་ནས་ད་དཀར་པོ་དེ་གཙོ་ཆེ་ཤོས་དེ་ད་ཡག་ཤོས་དེ་རེད་དེ་ག་ལགས་སོ། ལགས་སོ་ལགས་སོ། རྒན་ཐུགས་རྗེ་ཆེ། ངོ་མ་བཀའ་དྲིན་རེད། བཀའ་དྲིན་ཆེ་གོ། ཨོ་ལགས་སོ་ལགས་སོ། ལགས་སོ། ད་རིང་ང་ཚོ་ཆང་ཁྲི་ལ་འོང་ཚར་དེ་རྒན་རྣམས་ཡོང་བའི་ཡག་པོ་ཞིག་བཟོ་རེད། རེད། ད་ང་ཚོ་གི་འདི་བརྙན་འཕྲིན་ལྟ་མཁན་གི་ཚང་མ་ལ་ཡོང་ཡག་པོ་འཁོར་ཞིག་གི་སྨོན་ཚིག་ཡོད་རེད། ད་ཁྱེད་རྣམ་པ་ལ་བང་མཛོད་འབྲུ་ཡིས་འཁོར་བའི་གཡང་འཁོར་གི་ཆར་ཆུ་དུས་སུ་འབབ་པའི་གི་གཡང་འཁོར་གི། དེ་ནས་ཉིན་མོ་བདེ་ལེགས་ཀྱི་གཡང་འཁོར་གི། མཚན་མོ་བདེ་ལེགས་ཀྱི་གཡང་འཁོར་གི། ཉིན་མཚན་ཀུན་ཏུ་བདེ་བའི་གི་གཡང་འཁོར་གི་རེད། བསམ་པ་བཟང་པོ་ཡོང་བའི་གི་གཡང་འཁོར་གི། རེད་རེད་རེད། ལས་ཀ་ཡག་པོ་འགྲུབ་པའི་གི་གཡང་འཁོར་གི་རེད། རེད་རེད་རེད། ད་གཡང་འཁོར་འཁོར་དེ་ད་འདི་བཞུགས་གི་ཚང་མ་ལ་འཁོར་བའི་གི་བཀྲ་ཤིས་སྨོན་འདུན་ཡོད། ཡ་རྣམ་པ་གཉིས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།